བརྐོ་འཛུགས་བྱས་པའི་རྒྱལ་མཚན་ནོར་བུར་མཚོན་ནའང་། གདོང་དམར་བོད་རིགས་བཀྲུས་ནས་མ་དག་པ་ཞིག་དང་། བོད་བརྒྱུད་ནང་བསྟན་ལ་ཐོས་བསམ་གྱི་གོ་སྐབས་ཐོབ་མྱོང་མཁན་ཞིག་ཡིན་སྟབས། རྒྱ་གཞུང་གིས་ཆབ་སྲིད་ཀྱི་ལག་ཆར་བཀོལ་སྤྱོད་བྱེད་རྩིས་ཀྱི་མ་རུངས་ཁོག་བཅུག་གི་ངན་གཡོའི་འོག་ཏུ་མ་ཚུད་པར། དེང་སང་བོད་མི་རིགས་དང་བོད་བརྒྱུད་ནང་བསྟན་ཡུན་གནས་ལོ་རྒྱུས་སུ་བྱུང་མ་མྱོང་བའི་ཛ་དྲག་དཀའ་ངལ་ཇི་འདྲའི་ངོས་འཛིན་གསལ་པོར་གནང་བའི་ཐོག་ནས། རང་ཉིད་ཀྱི་འགན་འཁྲིའི་བགྱི་སྒོ་ཁག་འཇིགས་ཞུམ་མེད་པར་འཁུར་ལེན་གནང་རྒྱུ་ལས། བོད་བསྟན་སྲིད་མི་རིགས་དང་བཅས་པར་དམར་འབྱིན་གྱི་ལས་ཤར་ཡང་མི་རྩོམ་པའི་ཞེན་སྐུལ་ཞུ་འདོད་བྱུང་། བོད་རྒྱལ་ལོ་2151། ཕྱི་ལོ་2024། ཟླ་བ་4པའི་ཚེས་པ་25ཉིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་35ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་མཛད་སྒོ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་གཞུང་འབྲེལ་མཛད་སྒོ་འདིའི་ཐོག་སྐུ་མགྲོན་གཙོ་བོ་ཨེ་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་ཨེ་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་ཁུ་ཀཱལ་རེད་མཆོག་ཕེབས་ཡོད་པ་དང་། དམིགས་བསལ་སྐུ་མགྲོན་དུ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་སྐྱབས་རྗེ་མཁན་རིན་པོ་ཆེ་གཟིགས་རྒྱབ་སྐུ་ཕྲེང་ལྔ་པ་རྗེ་བཙུན་བསྟན་འཛིན་ཐུབ་བསྟན་རབ་རྒྱས་མཆོག་ཚེ་མཆོག་གླིང་སྤྲུལ་སྐུ་བསྟན་འཛིན་དགེ་ལེགས་མཆོག་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་དང་ལ་དྭགས་ནང་ཚོགས་ཀྱི་གཞོན་ནུ་རུ་ཁག་གི་ཚོགས་གཙོ་སྐུ་ཞབས་རིག་འཛིན་རྡོ་རྗེ་ལགས། ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཏར་མོ་ཏམ། ཨེ་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་གནང་མྱོང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཧན་པའུ་ལཱས། དེ་བཞིན་ཨེ་སི་ཊོ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་རོའི་སི་ཊ་རའི་ཌར་བཅས་ཕེབས་བཞུགས་གནང་ཡོད། ཐུགས་རྗེ་གནང་། གཞུང་གི་འབྲེལ་བ་གནང་། Thank you. དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་གི་གསུང་བཤད་གནང་རྒྱུ། I request Honorable Sikyong to deliver Kashag's statement. ད་རིང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པའི་གི་དགུང་ལོ་35ཕེབས་པའི་འཁྲུངས་སྐར་དང་སྟབས་བསྟུན་བྱས། ཨེ་སི་ཊོ་ནི་ཡ་གྲོས་ཚོགས་ནས་སྐུ་ཚབ་ཁག་ཅིག་ཕེབས་ཡོད། ཐོག་མའི་འཆར་གཞི་བྱས་པ་ཡིན་ན། ཟླ་བ་འདིའི་ཚེས་པ་18ཉིན་མོ་དེ་འདིར་ཕེབས་ཡ་རེད་དེ། ང་ཚོ་འཛིན་སྐྱོང་ནས་འབོད་སྐུལ་ཞུས་པ་གཞིར་བཟུང་བྱས་ནས། ད་རིང་པཎ་ཆེན་སྐུ་ཕྲེང་11པའི་གི་འཁྲུངས་སྐར་གྱི་མཛད་སྒོ་དང་སྟབས་བསྟུན་བྱས། ཉི་མ་ཁ་ཤས་ཅིག་ཕར་འགྱངས་གནང་རོགས་བྱེད་ཞེས་ཞུས་པ་ནང་བཞིན་བྱས་ནས་ད་རིང་འདིར་ཕེབས་བསྡད་ཡོད། I wish to thank the Estonian parliamentary delegation led by Juku Kalle Raid. བདེ་ལྡན་ཞིང་གི་མགོན་པོ། མི་ཡི་རྣམ་པར་རོལ་བ། ཀུན་གཟིགས་པཎ་ཆེན་སྣང་བ་མཐའ་ཡས་སྐུ་ཕྲེང་11པ། རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་བོད་ལྗོངས་ལྷ་རི་རྫོང་དུ་སྐུའི་མཚན་དཔེ་མངོན་པར་བཞད་དེ། བགྲང་བྱ་35འཁོར་བའི་དེ་རིང་གི་དུས་ཆེན་ཁྱད་པར་ཅན་འདིར། མགོན་པོ་མཆོག་ཉིད་རྒྱ་གཞུང་གི་ཁྲི་མུན་གྱི་སྨག་རུམ་ཤེད་ཀྱིས་བརྟོལ་ཏེ། རང་དབང་གི་གཤོག་འགྱུར་མཁའ་ལ་རྐྱོང་ཞིང་། མགྱོགས་ནས་མྱུར་དུ་གདན་ས་བཀྲ་ཤིས་ལྷུན་པོའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་ཟུང་རྡོ་རྗེའི་རེ་ཁཱ་མངོན་པར་འགོད་ཐུབ་རྒྱུར། མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་བཞིན་ཡོད། འཇིག་རྟེན་སྤྱི་སྲོལ་ལྟར་ན། ང་ཚོ་ད་རིང་འདིར་གདན་འཛོམས་པ་རྣམས་དང་། གང་གི་སློབ་འབངས་རྣམས་ཀྱིས་མགོན་པོ་མཆོག་ཉིད་ལ་འཁྲུངས་སྐར་གྱི་འཚམས་ཞུ། གླུ་ལེན་གར་རྩེད་དང་། ཞལ་འཆམ་གསུང་ཐོས་ཀྱི་སྤྲོ་གར་རོལ་དགོས་པ་ཡིན་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་ནས་ཉིན་གྲངས་གསུམ་གྱི་རྗེས་ཏེ། ཕྱི་ལོ་1995ཟླ་བ་5པའི་ཚེས་17ཉིན་གྱི་མཚན་མོར། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་། ཡབ་དཀོན་མཆོག་ཕུན་ཚོགས། ཡུམ་བདེ་ཆེན་ཆོས་སྒྲོན། རྒྱ་ནག་གཞུང་གི་ཡང་སྲིད་རྩད་འཚོལ་ཚོགས་ཆུང་གི་ཚོགས་གཙོར་བསྐོ་གཞག་བྱས་པའི་བྱ་བྲལ་བྱམས་པ་འཕྲིན་ལས་རིན་པོ་ཆེའི་སྐུ་འཁོར་དང་བཅས་པ་འཛིན་བཟུང་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་ཡོད། གནམ་ལ་ཉི་ཟླ་ཟུང་གཅིག་ས་ལ་རྒྱལ་བ་པཎ་ཆེན་ཞེས་བོད་མིའི་ཤོད་རྒྱུན་དུ་འཇགས་པ་བཞིན། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ནི། ལོ་རྒྱུས་ཐོག་ཡོངས་གྲགས་ཀྱི་དགེ་ལུགས་པའི་བསྟན་བདག་གཉིས་ཡིན་ལ། ཁོང་རྣམ་པ་གཉིས་ནི་རི་བོ་དགེ་ལུགས་པའི་ནང་གོ་གནས་མཐོ་ཤོས་ཡོད་པ་ཙམ་དུ་མ་ཟད། སྐུ་ཕྲེང་རིམ་བརྒྱུད་དུ་ཕན་ཚུན་སྤྲུལ་སྐུ་ངོས་འཛིན་གནང་སྲོལ་ཡོད་པ་དང་། ཕན་ཚུན་བསླབ་སྡོམ་འབུལ་བཞེས་དང་། ཕན་ཚུན་དབང་ལུང་བཀའ་མོལ་ཞུ་ཚུལ་གྱི་བཀའ་ཆོས་ཞུ་ཚུལ་གྱིས་མཚོན་པའི་ཆོས་འབྲེལ་གྱི་རྣམ་ཐར་ཧ་ཅང་རྒྱ་ཆེ་བ་ཡོད། པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དང་དུས་མཉམ་པར་མདོ་སྨད་དུ་སྐུ་འཁྲུངས་ཤིང་། རྒྱལ་བ་རིན་པོ་ཆེས་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་དེ། རྒྱལ་ས་ལྷ་ལྡན་དུ་ཡབ་སྲས་གཉིས་ཕྱི་ལོ་1952ལོར་ཞལ་འཛོམས་ཤིང་། ཕྱི་ལོ་1954ལོར་རྒྱ་ནག་དང་། 1956ལོར་རྒྱ་གར་དུ་ཡབ་སྲས་ལྷན་ཕེབས་མཛད་ཡོད། ཕྱི་ལོ་1959ལོའི་དུས་ཟིང་བྱུང་རྗེས། རྒྱལ་བ་ཡབ་སྲས་གཉིས་ཞལ་གྱེས་དགོས་བྱུང་བ་དང་། རྒྱ་གཞུང་གིས་པཎ་ཆེན་རིན་པོ་ཆེ་བོད་ནང་ས་ཞིང་བཅོས་བསྒྱུར་དང་དམངས་གཙོ་བཅོས་བསྒྱུར། ངོ་ལོག་ཟིང་འཁྲུག་ཞོད་འཇགས་ཟེར་བའི་དྲག་གནོན་འོག་དགོན་པ་རྩ་གཏོར་དང་། གྲྭ་བཙུན་བཙན་ཤེད་ཀྱིས་སྐྱ་སར་ཕབ་པ། བོད་མི་འབུམ་ཕྲག་དུ་མ་དམར་གསོད་དང་། བཙོན་འཇུག་མནར་གཅོད་འོག་དུས་མིན་རྐྱེན་ལམ་དུ་བཏང་སྟེ། བོད་ས་ཡོངས་རྫོགས་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་ཡ་ངའི་གནས་སྟངས་དངོས་སུ་གཟིགས་རྟོགས་བྱུང་སྟབས། ཡོངས་འཛིན་དངུལ་ཆུ་རིན་པོ་ཆེ་དང་། ང་ཕོད། དགེ་བཤེས་ཤེས་རབ་རྒྱ་མཚོ་སོགས་ཀྱི་ཞུ་ནན་ལ་མ་ལྟོས་པར། ཡིག་འབྲུ་70000གྱི་སྙན་ཞུ་རྒྱ་ནག་གི་སྲིད་བློན་གྱི་མིང་ཐོག་ཏུ་གནང་སྟེ། མི་ལོ་14ཙམ་གྱི་རིང་རྒྱ་གཞུང་གི་བཙོན་ཁང་དུ་སྐུ་ངལ་ཚད་མེད་མྱོང་དགོས་བྱུང་ཡོད་པ་དང་། བཙོན་གྲོལ་ཐོབ་རྗེས་ཀྱང་བོད་ཀྱི་ཤེས་ཡོན་སློབ་གསོ་དང་། བོད་བརྒྱུད་ནང་བསྟན། མི་རིགས་ཀྱི་ཐོབ་ཐང་བཅས་རྒྱ་གཞུང་ལ་མེས་ཚིག་མེར་གཏུགས་ཀྱིས་ཞུ་སྐུལ་དང་། སྐུ་དངོས་ཀྱི་འབད་འབུངས་བརྒྱ་ཕྲག་ལྷུར་བཞེས་མཛད་ཡོད། ཕྱི་ལོ་1999ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་དགོངས་པ་གཞན་དོན་དུ་གཤེགས་ཏེ། ལོ་ངོ་10འཁོར་བའི་དུས་དྲན་མཛད་སྒོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས། པཎ་ཆེན་རིན་པོ་ཆེའི་སྐུ་སྲོག་ལ་ལྟོས་པ་མེད་པ་དང་། སྐུ་ངལ་ལ་ལྟོས་པ་མེད་པར་སྤྱིར་བོད་ཀྱི་སངས་རྒྱས་བསྟན་པ་དང་། ཡང་སྒོས་འཇམ་མགོན་བླ་མའི་བསྟན་པ། གཉིས་ནས་བོད་མི་རིགས་ཀྱི་རིག་གཞུང་དང་རང་དབང་གི་དོན་དུ། མཐའ་མ་སྐུ་སྲོག་བློས་བཏང་བའི་དཔའ་བོ་ཆགས་པ་གསལ་པོ་རེད། རྩོད་མེད་ཡོངས་གྲགས་རེད། ཡིག་འབྲུ་70000གྱི་ཐོག་ནས་ང་ཚོས་གསལ་པོ་མཐོང་བསྡད་པ་འདི་རེད། དེ་འདྲའི་ཐོག་ནས་ཁོང་ནི་སྐྱེས་བུ་དམ་པ་རྨད་དུ་བྱུང་བ་ཞིག་དང་། ཐུགས་བསྐྱེད་སྨོན་ལམ་དུས་སུ་སྨིན་པ་ཞིག་ཡིན་པ་གསལ་པོ་རེད་ཅེས་དང་། ཡང་། པཎ་ཆེན་རིན་པོ་ཆེ་འཚོ་ཞིང་གཞེས་ནས་ཡོད་པའི་སྐབས་ལ། བསམ་བློའི་ནང་པཎ་ཆེན་རིན་པོ་ཆེས་བོད་ནང་ལོགས་ནས་ཤུགས་སྐྱོན་རྒྱུ་གང་ཡོད་པ་དེ་སྐྱོན་གྱི་རེད་བསམ་པའི་བློ་བཞག་ས་ཞིག་ཡོང་གི་ཡོད། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ། བོད་ནང་དཀའ་ངལ་གྱི་གནས་ཚུལ་ཞིག་ལྷག་ཡོང་དུས། ད་པཎ་ཆེན་རིན་པོ་ཆེ་ནི་མེད་བསམ་པ་ཞིག་བསམ་བློའི་ནང་ལ་ལག་གཏུག་བརྒྱབ་པ་དེ་ཞེ་པོ་ཞིག་དྲན་ཡོང་གི་འདུག་པཎ་ཆེན་རིན་པོ་ཆེ་བཞུགས་སྡོད་ཡོད་རོགས་བྱས་ན། ཐབས་ཤེས་གང་ཡོང་ཞིག་གནང་གི་རེད་བསམ་པ་ཞིག་ཡོང་གི་འདུག་ཅེས་གསུངས་ཡོད། ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱལ་བ་ཡབ་སྲས་ཀྱི་འབྲེལ་ལམ་ལོ་རྒྱུས་སྤྱི་དང་། བོད་བརྒྱུད་ནང་བསྟན་གྱི་འགྲོ་ལུགས་ལྟར། རིམ་གྲོ་དང་བརྟག་པ་རིམ་ཅན་དུ་མཛད་དེ། ཡང་སྲིད་འཁྲུལ་བྲལ་ངོས་འཛིན་གསལ་བསྒྲགས་བཀའ་དྲིན་བསྐྱངས་ཡོད་ནའང་། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོ་གཅིག་པུར་ལྡིར་ནས། གསལ་བསྒྲགས་གནང་རྗེས་ཀྱི་ཉིན་གསུམ་པར་ཆུང་སྲིད་རིན་པོ་ཆེ་དང་། ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཏེ། མི་ལོ་29འཁོར་བཞིན་ཡོད། ཕྱི་ལོ་1995ལོ་ནས་བཟུང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཁྱབ་ཁོངས། བཙན་དབང་འོག་ནས་མི་སྣ་གར་སོང་ཆ་མེད་དུ་གྱུར་པའི་ཞིབ་དཔྱོད་ལས་དོན་གྱི་ཚོགས་ཆུང་དང་། རྒྱལ་ཚོགས་ཀྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་ལས་དོན་ཚོགས་ཆུང་། རྒྱལ་ཚོགས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཆེད་ལས་ཚོགས་ཆུང་། རྒྱལ་ཚོགས་ཀྱི་སྡུག་སྦྱོང་མནར་གཅོད་ཉེན་སྐྱོབ་ལས་དོན་ཚོགས་ཆུང་སོགས་ཀྱི་ནང་། པཎ་ཆེན་ཆུང་སྲིད་རིན་པོ་ཆེའི་སྐོར་ལ་གླེང་སློང་ཤུགས་ཆེ་རིམ་ཅན་དུ་གནང་ཡོད་པ་མ་ཟད། ཨ་རི་དང་། ལི་ཐུ་ཨེ་ནི་ཡ། ཇར་མན། ཅེཀ། ཁེ་ན་ཌ། སི་ལོ་ཝ་ཀི་ཡ། རྒྱ་གར། ཨི་ཊ་ལི། སྦེལ་ཇི་ཡམ། ཉི་ཧོང་། སུད་སི། ཐེ་ཝན། ཡོ་རོབ་མཐུན་ཚོགས། ཨིང་ལན། ལྷོ་ཨ་ཧྥི་རི་ཀ། ཨོ་སི་ཀྲེ་ལི་ཡ། ཆི་ལི། སི་པེན་སོགས་ཀྱི་གྲོས་ཚོགས་འཐུས་མི་དང་། གཞུང་གི་དཔོན་རིགས་ཚོས་ཆུང་སྲིད་རིན་པོ་ཆེའི་གནས་སྟངས་ལ་སེམས་འཚབ་དང་། གང་མྱུར་གློད་གྲོལ་དགོས་པའི་འབོད་སྐུལ་རིམ་བསྟུད་དུ་གནང་ཡོད། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཆུང་སྲིད་རིན་པོ་ཆེའི་གནས་སྟངས་སྐོར་ལ་དྲི་རྩད་ཇི་ལྟར་བྱས་ཀྱང་། རྒྱ་ནག་གཞུང་གིས་ལན་འདེབས་གསལ་བཤད་ཁ་གསལ་ཞིག་གཏན་ནས་བྱས་མེད། ཕྱི་ལོ་2015་ལོར་རྒྱ་ནག་གཞུང་གི་མགྲིན་ཚབ་པས་ཆུང་སྲིད་རིན་པོ་ཆེར་བྱིས་པ་སྤྱི་མཚུངས་ལྟར་སློབ་སྦྱོང་གི་གོ་སྐབས་ཆ་ཚང་སྤྲོད་མུས་ཡིན་ལུགས་དང་། ཕྱིའི་ཤུགས་རྐྱེན་གྱིས་སུན་གཙེར་བཟོ་རྒྱུར་མཉེས་པོ་གནང་གི་མེད་སྐོར་བཤད་ཡོད་པ་དང་། རྒྱལ་ཚོགས་ཀྱི་རང་དབང་ལྡན་པའི་འགྲོ་བ་མིའི་ཐོབ་ཐང་གི་ཁྱད་ལས་མི་སྣ་ལྔས་རྒྱ་ནག་གཞུང་དང་འབྲེལ་ལམ་བྱས་པའི་གནས་ཚུལ་སྙན་ཐོ་ཞིག་ཕྱི་ལོ་2020་ཟླ་བ་དྲུག་པའི་ཚེས་2་ཉིན་ཕྱིར་བསྒྲགས་བྱས་པའི་ནང་། ཆུང་སྲིད་རིན་པོ་ཆེ་མི་སེར་དཀྱུས་མ་ལྟར་ཤེས་ཡོན་སྦྱང་བརྩོན་གྱིས་ད་ལམ་ལས་ཀའི་གོ་སྐབས་ཐོབ་ཡོད་ཅེས་རྒྱ་གཞུང་གིས་ལན་འདེབས་བྱས་ལུགས་བཀོད་འདུག་ཅིང་། ཕྱི་ལོ་2020་ཟླ་བ་དགུ་པའི་ཚེས་22་ཉིན། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་45་པའི་ཐོག་ཆུང་སྲིད་རིན་པོ་ཆེའི་སྐོར་ལ་འདྲི་རྩད་བྱེད་སྐབས། རྒྱ་ནག་གཞུང་གི་སྐུ་ཚབ་ཀྱིས། དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་མིའི་མི་སེར་དཀྱུས་མ་ཞིག་ཡིན་པ་ལས་པཎ་ཆེན་རིན་པོ་ཆེའི་ཡང་སྤྲུལ་མིན་ཚུལ་བརྗོད་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གྲོས་ཆོད་སྔ་རྗེས་དང་། བཀའ་ཤག་རིམ་བྱོན་གྱི་གསལ་བསྒྲགས་ཁག་ནང་། ཆུང་སྲིད་རིན་པོ་ཆེ་གང་མྱུར་གློད་གྲོལ་དགོས་པའི་འབོད་སྐུལ་ཞུས་ཡོད་ལ། སྐུ་ཚབ་དོན་ཁང་སོ་སོ་བརྒྱུད་ནས། རྒྱལ་སྤྱིའི་སྤྱི་ཚོགས་ལ་མཐུན་འགྱུར་རོགས་རམ་ཐོབ་ཐབས་ཀྱི་ལས་དོན་སྣ་མང་བརྩམས་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་མཚོན་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གཞུང་ཁོངས་མིན་པའི་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་ཞུ་གཏུག་གི་ལས་འགུལ་སྣེ་མང་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ངོས་ནས་ལོ་ནས་ལོ་བསྟུད་ཞུ་འབོད་ཀྱི་ལས་འགུལ་མཚམས་མ་ཆད་པར་བརྩམས་ཡོད་ཅིང་། ཕྱི་ལོ་2022་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགུང་གྲངས་33་ལ་ཕེབས་པའི་འཁྲུངས་སྐར་ཉིན། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་། སྲིད་སྐྱོང་ལྷན་རྒྱས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གྲོས་ཚོགས་གོང་མའི་ཚོགས་གཙོ་ནེན་སི་པེ་ལོ་སི་མཆོག་དང་། བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛེ་ཡ་སོགས་མཇལ་འཕྲད་དང་། ཕྱི་ཟླ་ལྔ་པའི་ཚེས་5་ཉིན་ཁེ་ན་ཌའི་གྲོས་ཚོགས་སུ་ཉན་ཞིབ་ཚོགས་འདུར་བཅར་ཞུགས། སྐུ་ཚབ་དོན་གཅོད་རྣམ་པའི་མཐུན་འགྱུར་འོག་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་སྦེལ་ཇི་ཡམ་དང་ཨིང་ལན་སོགས་སུ་མུ་མཐུད་ཞུ་གཏུག་གནང་ཡོད་པ་སོགས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སེམས་ཁུར་དང་། བཙན་བྱོལ་བོད་མིའི་ལུགས་མཐུན་གྱི་རེ་འདུན་བཏོན་པ་རྣམས་ལ། རྒྱ་གཞུང་གིས་འགན་འཁུར་བླངས་པའི་ཐོག་ནས་ཡ་ལན་གང་ཡང་བྱུང་མེད། ང་ཚོ་ཚང་མའི་བློ་གཡེང་ཆེ་ཤོས་ཤིག་ནི། པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་འཚོ་གཞེས་ཡོད་མེད་དེ་ཡིན་ཞིང་། གལ་སྲིད་སྐུ་འཚོ་བཞུགས་ཡིན་པའི་དབང་དུ་བཏང་ན། དགུང་ལོ་6་ནས་ད་ལྟའི་བར་མི་ལོ་29་སོང་བའི་རིང་། ཁོང་ཡབ་ཡུམ་དང་ལྷན་དུ་འཚར་ལོངས་བྱུང་ཐུབ་ཡོད་དམ། ཡང་ན་ཁེར་རྐྱང་གི་ཁོར་ཡུག་ཅིག་ཏུ་བོད་སྐད་ཙམ་ཡང་གསུང་མི་མཁྱེན་པ་ཞིག་བཟོས་ཡོད་དམ། པཎ་ཆེན་སྐུ་ཕྲེང་10་པར་དམར་སྲུང་དམག་གིས་འཐབ་རྩོད་བཏང་བ་ནང་བཞིན། ཆུང་སྲིད་རིན་པོ་ཆེ་ཡང་གཡས་གཡོན་དུ་སྡོད་མཁན་དེ་ཚོས་ཐུབ་ཚོད་དང་གཅར་རྡུང་ཇི་ཙམ་བཏང་ཡོད་དམ། ཕྱི་ལ་འབྲེལ་ལམ་རྩ་ཆད་བྱས་པའི་གྱང་ར་མཐོན་པོའི་མཐའ་བཞིར་དམག་གིས་བསྐོར་བའི་རྒྱ་ཁང་ཞིག་གི་ནང་དུ་བཅུག་ཡོད་དམ། ཡང་ན། པཎ་ཆེན་སྐུ་ཕྲེང་10་པ་ནང་བཞིན་ཉི་འོད་མིག་གིས་མི་མཐོང་བའི་བཙོན་ཁང་ཞིག་ཏུ་བཅུག་ཡོད་དམ། རྒྱ་གཞུང་གིས་ཁོང་ཁ་བ་བུ་ཡུག་འཚུབ་པའི་ལུང་སྟོང་ཞིག་ཏུ་འཁྱག་ལྟོགས་ཀྱི་མནར་གཅོད་བཏང་གི་ཡོད་དམ། ཡང་ན། སྐྲ་བསྒྱུར་ལུས་བསྒྱུར་བྱས་ཏེ་ངལ་རྩོལ་ར་བ་ཞིག་ཏུ་བྲན་གཡོག་གི་ལས་ཀ་བསྐུལ་གྱི་ཡོད་དམ། ལང་ཚོ་དར་ལ་བབས་པའི་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་དེང་སང་དངོས་གནས་སྐུ་གཟུགས་བདེ་ཐང་ངང་བཞུགས་ཡོད་དམ། དྲི་བ་འདི་ལྟར་ལ་ང་ཚོ་ལན་རག་གི་མེད། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་ཐུགས་ཐག་བཅད་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། གཞི་རིམ་རང་དབང་བཙན་འཕྲོག་བྱས་པར་ཡ་ང་བག་ཚ་མ་བྱས་པར་མ་ཟད། ད་དུང་དེ་ལས་ལྡོག་སྟེ། གཞིས་བྱེས་བོད་མི་དང་རྒྱལ་སྤྱིའི་སྤྱི་ཚོགས་ནང་ཁོང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། གཞི་རིམ་རང་དབང་སྤྲོད་དགོས་པའི་རེ་སྐུལ་བཏོན་པ་དེ། ཁོང་སུན་པོ་བཟོ་གི་ཡོད་ལུགས། ག་ཅི་ལོ་ནས་ཧམ་བཤད་བྱས་པ་དེ་རིགས་ནམ་ཡང་སྒྲུང་གིས་ཆོད་ཐབས་མེད་ངེས་ཡིན། ཡང་སྲིད་ངོས་འཛིན་གྱི་གཞི་རྩའི་ལྟ་གྲུབ་ནི། སྐྱེ་བ་སྔ་ཕྱི་ཁས་བླངས་པ་ཞིག་ངེས་པར་དགོས་པ་ཡིན་ལ། ཡང་སྲིད་བྱོན་པའི་དགོས་དམིགས་ནི་སྐུ་ཕྲེང་སྔ་མའི་མཛད་པ་འཕྲིན་ལས་མཇུག་སྐྱོང་གནང་མཁན་ཞིག་ཡོང་དགོས་པ་ཡིན་སྟབས། རྒྱ་གཞུང་གི་དབང་འཛིན་པ་ཚོས་རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་བ་མིའི་བཟང་སྤྱོད། བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཀྱི་རེ་འདུན། རྒྱ་ནག་རྒྱལ་ཁབ་ཀྱི་ཆེ་མཐོང་གང་ཅིར་བསམ་ཞིབ་ནན་ཏན་བྱས་པའི་ཐོག་ནས། རང་དབང་ལྡན་པའི་སྟོབས་ཤུགས་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་དང་། ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་ལ་འགྲོ་བ་མིའི་གཞི་རིམ་གྱི་རང་དབང་ངེས་པར་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། རྒྱལ་སྤྱིའི་ཁྲིམས་ལུགས་དང་། འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་རྒྱུར་སྡིག་པ་མིག་བཙུམ་བྱེད་མཁན་གྱི་སྲིད་དབང་འདི་རིགས་ངན་པ་རྒྱ་ཡན་དུ་ཤོར་ཚེ། འཛམ་གླིང་ཁྱོན་འདིར་དྲང་བདེན་དང་ཞི་བདེ་ཡོང་བའི་རྨང་གཞི་སྣང་མེད་དུ་བསྐྱུར་བ་དང་གཅིག་མཚུངས་ཡིན་སྟབས། རང་དབང་མང་གཙོའི་སྲིད་གཞུང་ཁག་གིས་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་མགྱོགས་མྱུར་རང་དབང་ཐོབ་རྒྱུར་ནུས་ལྡན་གྱི་བྱེད་ཐབས་རྩོམ་གནང་ཡོང་བ་ཞུ་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་བ་རྣམ་པས་དེ་ལུགས་སོ་སོའི་སྲིད་གཞུང་ལ་ངན་སྐུལ་གྱི་ཐབས་ཤེས་གང་ཡོང་འཐེན་རྒྱུར་འབོད་སྐུལ་ཞུ་བ་ཡིན། དེ་རིང་གི་གོ་སྐབས་འདི་བརྒྱུད་ཤོད་འདོད་པ་གཞན་ཞིག་ནི། རྒྱ་གཞུང་གིས་བསྐོ་འཛུགས་བྱས་པའི་རྒྱལ་མཚན་ནོར་བུར་མཚོན་ནའང་། གདོང་དམར་བོད་རིགས་བཀྲུས་ནས་མ་དག་པ་ཞིག་དང་། བོད་བརྒྱུད་ནང་བསྟན་ལ་ཐོས་བསམ་གྱི་གོ་སྐབས་ཐོབ་མྱོང་མཁན་ཞིག་ཡིན་སྟབས། རྒྱ་གཞུང་གིས་ཆབ་སྲིད་ཀྱི་ལག་ཆར་བཀོལ་སྤྱོད་བྱེད་རྩིས་ཀྱི་མ་རུངས་ཁོག་བཅུག་གི་ངན་གཡོའི་འོག་ཏུ་མ་ཚུད་པར། དེང་སང་བོད་མི་རིགས་དང་བོད་བརྒྱུད་ནང་བསྟན་ཡུན་གནས་ལོ་རྒྱུས་སུ་བྱུང་མ་མྱོང་བའི་ཛ་དྲག་དཀའ་ངལ་ཇི་འདྲའི་ངོས་འཛིན་གསལ་པོར་གནང་བའི་ཐོག་ནས། རང་ཉིད་ཀྱི་འགན་འཁྲིའི་བགྱི་སྒོ་ཁག་འཇིགས་ཞུམ་མེད་པར་འཁུར་ལེན་གནང་རྒྱུ་ལས། བོད་བསྟན་སྲིད་མི་རིགས་དང་བཅས་པར་དམར་འབྱིན་གྱི་ལས་ཤར་ཡང་མི་རྩོམ་པའི་གཞེན་སྐུལ་ཞུ་འདོད་བྱུང་། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་མཆོག་གང་མྱུར་རང་དབང་ཐོབ་སྟེ། རྒྱལ་བ་ཡབ་སྲས་དགྱེས་འཛོམས་ཀྱི་སྐལ་བཟང་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་བཅས་བཀའ་ཤག་གིས།